ཐོབ་པ། འཇམ་དཔལ་གཞོན་ནུར་གྱུར་པ་ལ་ཕྱག་འཚལ་ལོ། ཇི་སྙེད་སུ་དག་ཕྱོགས་བཅུའི་འཇིག་རྟེན་ན། དུས་གསུམ་གཤེགས་པ་མི་ཡི་སེང་གེ་ཀུན། བདག་གིས་མ་ལུས་དེ་དག་ཐམས་ཅད་ལ། ལུས་དང་ངག་ཡིད་དང་བཅས་པ། བཟང་པོ་སྤྱོད་པའི་སྨོན་ལམ་འདི་དག་གིས། རྒྱལ་བ་ཐམས་ཅད་ཡིད་ཀྱིས་མངོན་སུམ་དུ། སྡུག་བསྔལ་ལས་རབ་བཏུལ་བ་ཡི། རྒྱལ་བ་ཀུན་ལ་རབ་ཏུ་ཕྱག་འཚལ། རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་དག། དེ་ལྟར་ཕྱོགས་བཅུའི་རྣམས་མ་ལུས་པ། ཐམས་ཅད་རྒྱལ་བ་བདག་གིས་གང་། དེ་དག་བསྔགས་པ་མི་ཟད་རྒྱ་མཚོ་རྣམས། དབྱངས་ཅན་ཡན་ལག་རྒྱ་མཚོའི་སྒྲ་ཀུན་གྱིས། རྒྱལ་བ་ཀུན་གྱི་ཡོན་ཏན་རབ་བརྗོད་ཅིང་། བདེ་བར་གཤེགས་པ་ཐམས་ཅད་བདག་ལ། མེ་ཏོག་དམ་པ་ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་བྱུག་པ་གདུགས་མཆོག་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། ན་བཟའ་དམ་པ་རྣམས་དང་དྲིལ་མཆོག་དང་། ཕྱེ་མའི་ཕོར་མ་རི་རབ་མཉམ་པ་དང་། དགྱེས་པ་མཆོད་པར་འཕགས་པའི་མཆོག་ཀུན་གྱིས། རྒྱལ་བ་དེ་དག་ལ་ནི་མཆོད་པར་བགྱི། དེ་ལྟར་རྒྱལ་བ་ཐམས་ཅད་ལ་ཡང་མི་གཡོ། བཟང་པོ་སྤྱོད་ལ་དད་པའི་སྟོབས་དག་གིས། རྒྱལ་བ་ཀུན་ལ་ཕྱག་འཚལ་མཆོད་པར་བགྱི། ཐུགས་རྗེ་ཆེ་དང་ལྡན་པའི་དབང་གིས་ནི། ལུས་དང་ངག་དང་དེ་བཞིན་ཡིད་ཀྱིས་ཀྱང་། སྡིག་པ་བདག་གིས་བགྱིས་པ་ཅི་མཆིས་པ། འདི་དག་ཐམས་ཅད་བདག་གིས་བཟོད། ཕྱོགས་བཅུའི་རྒྱལ་བ་ཀུན་དང་སངས་རྒྱས་སྲས། རབ་འབྱམས་རྣམས་དང་ལྷ་དང་མི་ལུས་དང་། འགྲོ་བ་ཀུན་གྱི་བསོད་ནམས་གང་ལ་ཡང་། དེ་དག་ཀུན་གྱི་རྗེས་སུ་བདག་ཡི་རང་། གང་དག་ཕྱོགས་བཅུའི་འཇིག་རྟེན་སྒྲོན་མ་རྣམས། བྱང་ཆུབ་རིམ་པར་སངས་རྒྱས་མ་ཆགས་ངེས། མགོན་པོ་དེ་དག་བདག་གིས་ཐམས་ཅད་ལ། འཁོར་ལོ་བླ་ན་མེད་པར་བསྐོར་བར་བསྐུལ། འགྲོ་བ་ཀུན་ལ་ཕན་ཅིང་བདེ་བའི་ཕྱིར། བསྐལ་པ་ཇི་སྙེད་དུ་ཡང་བཞུགས་པར་ཡང་། བདག་གིས་ཐོག་མར་རང་རྒྱལ་གསོལ་བ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར། འདས་པའི་སངས་རྒྱས་རྣམས་དང་ཆོས་ཀྱི། འཇིག་རྟེན་དག་ན་གང་ཁྱོད་མཆོད་པར་བགྱི། གང་མ་མཆོད་འདི་དག་རབ་མངོན་པར། བསམ་རྫོགས་བྱང་ཆུབ་རིམ་པར་སངས། ཕྱོགས་བཅུའི་ག་ལ་ཞིང་རྣམས་ཇི་སྙེད་པ། འདི་དག་ཅི་ཕྱིར་ཡོངས་སུ་དག་པར་བགྱི། བྱང་ཆུབ་ཕྱིར་བསྔོ་འགྲོ་གྱི་རྒྱལ་བ་དང་། སངས་རྒྱས་ས་བཅུ་རབ་ཏུ་གང་བར་ཤོག། དེ་དག་དེ་དག་ནད་མེད་བདེ་བར་ཤོག། འགྲོ་བ་ཀུན་གྱི་ཆོས་ཀྱི་དོན་རྣམས་ནི། སྟོན་པར་བྱེད་ཡི་རང་བ་རྣམས། བྱང་ཆུབ་སྤྱོད་པ་དག་ནི་བདག་སྤྱོད་ཅིང་། འགྲོ་བ་ཀུན་ཏུ་སྐྱེ་བ་དྲན་པར་འགྱུར། ཕྱི་རོལ་ཁམས་པ་བཅུར་སྐྱེ་བ་རྣམས། རྟག་ཏུ་དག་ན་རབ་ཏུ། རྒྱལ་བ་ཀུན་གྱི་རྗེས་སུ་སློབ་གྱུར་ཏེ། བཟང་པོ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། ཚུལ་ལ་སྤྱོད་པ་དྲི་མེད་ཡོངས་དག་པ། རྟག་ཏུ་མྱ་ངན་སྐྱོ་མེད་འགྱུར། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པར། ཐམས་ཅད་སྐད་དུ་བདག་གིས་བརྗོད། བདེན་བཞིའི་ཕ་རོལ་ཕྱིན་ལ་རབ་བརྩོན་ཏེ། བྱང་ཆུབ་སེམས་ནི་ནམ་ཡང་སྦྱང་བར་འགྱུར། སྡིག་པ་གང་རྣམས་སྒྲིབ་པར་གྱུར་པ་དག། དེ་དག་མ་ལུས་ཡོངས་སུ་སྦྱང་། ལས་དང་ཉོན་མོངས་འདུ་བྱེད་ལས་རྣམས་ལས། སྒྲོལ་ཅིང་འཇིག་རྟེན་འགྲོ་བ་རྣམས་སུ་ཡང་། ཇི་ལྟར་བུ་མོ་ཆུང་མས་བྱ་བ་བཞིན། ཉི་ཟླ་ནམ་མཁར་ཐུབ་པ་མིག་མཐར་བྱེད། ངན་སོང་སྡུག་བསྔལ་རབ་ཏུ་ཞི་བར་བྱེད། བདེ་བ་དག་ལ་འགྲོ་བ་ཀུན་འགོད་ཅིང་། འགྲོ་བ་ཐམས་ཅད་ལ་ནི་ཕན་པར། བྱང་ཆུབ་སྤྱོད་པ་ཡོངས་སུ་རྫོགས་བྱེད་ཅིང་། སེམས་ཅན་དག་གི་ཆོས་དང་ལྡན་པར་འགྱུར། བཟང་པོ་སྤྱོད་པ་དག་ནི་རབ་སྟོན་ཅིང་། མ་འོངས་བསྐལ་པ་ཀུན་ཏུ། བདག་གིས་ཆོས་དང་མཚུངས་པ་གང་བྱས་པ། དེ་དག་དག་ནི་རྟག་ཏུ་འགྲུབ་པར་འགྱུར། ལུས་དང་ངག་དང་བདག་ནི་སེམས་ཀྱིས་ཀྱང་། མཆོད་པ་དག་དང་སྨོན་ལམ་རྗེས་སུ། བདག་ལ་ཕན་པར་འདོད་པའི་གྲོགས་པོ་དག། བཟང་པོ་སྤྱོད་པ་རབ་ཏུ་སྟོན་པ་རྣམས། དེ་དག་བདག་ཡང་འདོད་དོ་འགྲུབ་པར་འགྱུར། དེ་དག་བདག་གིས་ནམ་ཡང་ཡིད་མི་དབྱུང་། མངོན་སུམ་དག་ཏུ་བདག་གིས་མཇལ་བ་དག། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་དག་ལ་ཡང་འཇུག་པར་བྱ། རྒྱལ་བ་རྣམས་ཀྱིས་བསྟན་པའི་ཆོས་སྟོན་ཅིང་། བྱང་ཆུབ་སྤྱོད་པ་ཀུན་ཏུ་སྣང་བར་བྱེད། བཟང་པོ་སྤྱོད་པ་སྣང་བར་འབྱུང་བ་ཡང་། མ་འོངས་བསྐལ་པ་ཀུན་ཏུ། སྲིད་པ་ཐམས་ཅད་དུའང་འཁོར་བ་ན། བསོད་ནམས་ཡེ་ཤེས་དག་ནི་མི་ཟད་ངེས། ཐབས་དང་ཤེས་རབ་ཏིང་འཛིན་རྣམ་ཐར་དང་། ཡོན་ཏན་ཀུན་གྱི་མི་ཟད་མཛོད་གྱུར། རྡོ་རྗེ་གདན་ན་སྟོང་ཕྲག་ཞིང་རྣམས་ཏེ། ཞིང་དེར་སངས་རྒྱས་མི་མཇེད་སངས་རྒྱས་རྣམས། སངས་རྒྱས་སྲས་བཅས་དབུས་ན་བཞུགས་པ་ལ། བྱང་ཆུབ་སྤྱོད་པ་སྤྱད་ཅིང་འདའ་བར་བགྱི། སྒྲ་མཚུངས་ཀུན་ལ་དུས་གསུམ་ཇི་སྙེད་ཅིང་། མཚུངས་གྱུར་ཕྱག་ཏུ་ཞིང་རྣམས་རྒྱ་མཚོ་དང་། བསྐལ་པ་རྒྱ་མཚོར་ཆོས་ཀྱི་རབ་ཏུ། གསུང་གི་ཡན་ལག་རྒྱ་མཚོའི་སྒྲ་སྐད་ཀྱིས། རྒྱལ་བ་ཀུན་ལ་ཡན་ལག་རྣམ་དག་པ། འགྲོ་བ་ཀུན་གྱི་བསམ་པ་ཇི་བཞིན་ཡང་། སངས་རྒྱས་གསུང་ལ་རྟག་ཏུ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དང་། འཁོར་ལོ་གསུམ་ན་རབ་ཏུ་བསྐོར་བ་ཡི། དེ་དག་གིས་གསུང་བ་མི་ཟད་ལ། མ་འོངས་བསྐལ་པ་ཐམས་ཅད་བཞུགས་པར་ཡང་། སྐད་ཅིག་གཅིག་གིས་རྟག་ཅིང་བཞུགས་པར་བགྱི། གང་ཡང་བསྐལ་པ་དུས་གསུམ་ཚད་མེད་དག། སྐད་ཅིག་ཆ་ཤས་གཅིག་ནི་བཞུགས་པ། དུས་གསུམ་གཤེགས་པ་མི་ཡི་སེང་གེ་གང་། དེ་དག་སྐད་ཅིག་གཅིག་ལ་བདག་གིས་བལྟ། དེ་ལྟར་དེ་དག་གིས་ནི་ཇོ་བོ་ལ། འཇུག་པར་གྱུར་པ་རྣམས་དག་ཐོབ་པའི་རྒྱུ། དེ་དག་དུས་དེར་དོན་དུ་མངོན་པར་སྒྲུབ། དེ་དག་མ་ལུས་བྱོན་ལ་ཐམས་ཅད་དུ། བྱ་བ་དག་གིས་བྱོན་ལ་འཁོར་ལོ། གང་མ་བསྟན་འཇིག་རྟེན་སྒྲོན་མ་ན། དེ་དག་རིམ་ལྔ་ཚོགས་ཀྱི་འཁོར་ལོ་བསྐོར། མྱ་ངན་འདས་པ་རབ་ཏུ་སྤྱོད་དག་སྟེ། མགོན་པོ་ཀུན་གྱི་དྲུང་དུ། ཀུན་ཏུ་དངོས་གྲུབ་བརྩོན་འགྲུས་དོན་རྣམས་དང་། ཀུན་ནས་འཁོར་བའི་ཐེག་པའི་དོན་རྣམས་དང་། ཀུན་ཏུ་ཡོངས་སུ་སྤྱོད་པའི་དོན་རྣམས་དང་། ཀུན་ཏུ་སྤྱོད་པ་ཆེན་པོ་དང་། ཀུན་ནས་དགེ་བ་བསོད་ནམས་དོན་རྣམས་དང་། སྤྱོད་པ་མོས་པ་སྤྱོད་པའི་ཡེ་ཤེས་དང་། ཤེས་རབ་དང་ལྡན་ཏིང་འཛིན་མཐུ་དག་གིས། བྱང་ཆུབ་དོན་རྣམས་ཡང་དག་སྒྲུབ་པར་བགྱི། ཉོན་མོངས་དོན་རྣམས་ཀུན་ཏུ་འཇོམས་པར་བགྱི། རྡོ་རྗེ་དོན་རྣམས་དུ་མས་རབ་བརྗིད་ཅིང་། བཟང་པོ་སྤྱོད་པའི་དོན་ནི་རྫོགས་པར་བགྱི། ཆོས་རྣམས་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སེམས་ཅན་རྒྱ་མཚོའི་དོན་ནི་རྣམ་པར་སྒྲོལ། ཆོས་རྣམས་རྒྱ་མཚོ་རབ་ཏུ་མཐོང་བྱེད་ཅིང་། ཡེ་ཤེས་རྒྱ་མཚོ་རབ་ཏུ། སྤྱོད་པ་རྒྱ་མཚོ་རྣམ་པར་དག་བྱེད་ཅིང་། སྨོན་ལམ་རྒྱ་མཚོ་ཡོངས་སུ་རྫོགས་སུ་བྱེད། སངས་རྒྱས་རྒྱ་མཚོ་རབ་ཏུ་སྤྱོད་བྱེད་ཅིང་། བསྐལ་པ་རྒྱ་མཚོ་མི་ཕྱེད་སྤྱོད་པ། གང་ཡང་དུས་གསུམ་གཤེགས་པའི་རྒྱལ་བ་ཡི། བྱང་ཆུབ་སྤྱོད་པ་སྨོན་ལམ་ཇི་ལྟར་ན། བཟང་པོ་སྤྱོད་པ་བྱང་ཆུབ་སེམས་ཀྱིས་ནི། འདི་ཀུན་བདག་གིས་མ་ལུས་སུ། རྒྱལ་བ་ཀུན་གྱི་སྲས་གཅིག་ཏུ་འོས་པ། གང་གིས་མི་འབྲལ་ཀུན་ཏུ་སངས་རྒྱས་ཕྱིར། མཁས་པ་དེ་དང་མཚུངས་པར་བགྱི་བའི་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སྤྱོད་པ་རྣམས་དང་ཞིང་རྣམས་ཡང་དག་པར། བསྔོ་བ་བསགས་པ་སྦྱིན་པ་ཅི་འདྲ་བ། དེ་དག་དགྲར་གྱུར་སོ་སོར་བརྩོན་པར། ཀུན་ཏུ་སྤྱོད་པ་བཟང་པོ་སྤྱད་པའི་ཕྱིར། འཇམ་དཔལ་གྱིས་ནི་སྨོན་ལམ་བརྗོད་པར་བགྱི། མ་འོངས་བསྐལ་པ་ཀུན་ཏུ་མི་སྐྱོ་བར། འདི་ཡི་སྦྱོར་བ་མ་ལུས། མཆོད་པ་དང་ནི་མཛའ་བས་མ་གྱུར་ཅིང་། ཡོན་ཏན་རྣམས་ཀྱང་ཚད་སུ་མེད་པར་གྱུར། སྤྱོད་པ་ཚད་མེད་པ་ལ་གནས་ནས་ཀྱང་། དེ་དག་སྒྲུབ་པ་དང་། ནམ་མཁའི་མཐའ་དབུས་གྱུར་པ་ཇི་ཙམ་པར། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ། ཇི་ཙམ་རབ་ཏུ་ཉོན་མོངས་བདག་གྱུར་པ། བདག་གི་སྨོན་ལམ་མཐའ་ཡས་དང་། གང་ཡང་ཕྱོགས་བཅུའི་འཇིག་རྟེན་མཐའ་ཡས་པར། རིན་ཆེན་འབྱུང་ལྡན་རྒྱལ་བ་རྣམས་ལ་འབུལ། ལྷ་དང་མི་ཡི་བདེ་བས་ཁྱོད་རབ་བྱིན། ཞིང་གི་རྡུལ་སྙེད་བསྐལ་པ། གང་གིས་བསྔོ་བའི་རྒྱལ་པོ་དེ་དག་ནི། བྱང་ཆུབ་མཆོག་གི་རྗེས་སུ་རབ་འབད་ཅིང་། ལན་ཅིག་ཚེ་ཡང་འདོད་པ་བཞི་པོ་རྣམས། གསུང་རབ་དམ་པའི་མཇུག་ཏུ་བསྡུ། དེ་ནི་ངན་སོང་ཐམས་ཅད་སྤོང་བར་འགྱུར། དོན་དུ་སྒྲུབ་པ་ངན་པ་སྤོང་བ་ཡི། སྣང་བ་མཐའ་ཡས་དེ་ཡང་ནི། དེ་དག་ངེས་པར་རང་གི་བདེ་བར་གསུངས། མི་ཟད་དེ་དག་དེ་དག་ལེགས་པར་འོང་། ཀུན་ཏུ་བཟང་པོ་དེ་ཡང་ཅི་འདྲ་བ། དེ་དག་རིམ་པ་མི་ཐུབ། མཚམས་མེད་ལྔ་པོ་དག་གིས་བསྡུས་པ་ན། གང་གིས་མི་ཤེས་དབང་གིས་ཤེས་པ་དག། དེ་ཡི་བསམ་པ་འཇུག་པ་དེ་བཞིན་ནོ། མྱུར་དུ་མ་ལུས་ཡོངས་སུ་སྦྱང་བ། ཡེ་ཤེས་དང་ནི་གཟུགས་དང་མཛའ་རྣམས་དང་། དྲི་དང་ཁ་དོག་རྣམས་དང་ལྡན་པར་འགྱུར། དུས་དང་མ་གཏོགས་མ་འོངས་དུས་མེད་དོ། འཇིག་རྟེན་གསུམ་པ་ཀུན་ལ། སྲོག་ནི་སེམས་ཅན་ཕན་ཕྱིར་དེ་དུ་སྟེ། བྱང་ཆུབ་སངས་རྒྱས་འཁོར་ལོ་རབ་ཏུ་བསྐོར། དུས་ན་འདི་དང་འབྱོར་པ་དང་། གང་ཡང་བཟང་པོ་སྤྱོད་པའི་སྨོན་ལམ་འདི། བྱང་བ་དང་ནི་ལྡན་པ་ལུས་རྣམས་ཀྱང་། དེ་ཡི་རྣམ་པར་སྨིན་པ་ཙམ་ཞིག་གིས། བྱང་ཆུབ་མཆོག་ལ་སེམས་ཡོད་ན། འཇམ་དཔལ་དཔའ་བོས་ཇི་ལྟར་སྦྱིན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་དེ། དངོས་སློབ་ཀུན་ལ་ཚུལ་དུ་བསྔགས་པ་སྟེ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ། བདག་ནི་འཆི་བའི་དུས་བྱས་གྱུར་པ་ན། སྒྲིབ་པ་ཐམས་ཅད་དག་ནས་ཅི་བསགས་དེ། དངོས་སུ་སྣང་བ་མཐའ་ཡས་འདི་མཐོང་ནས། བདེ་བ་ཅན་གྱི་འཇིག་རྟེན་ལ། དེ་ཚེ་སྣང་བ་རྨི་ལམ་འདྲ་དག་ཀྱང་། ཐམས་ཅད་མ་ལུས་མངོན་དུ་འགྱུར་བར་ཤོག། དེ་ལྟར་སྨོན་ནས་བདག་གིས་ཡོངས་སུ་གང་། འཇིག་རྟེན་ཅན་གྱི་སེམས་ཅན་ཕན་པར་བྱེད། པདྨ་དང་བ་བཞིན་དུ་གསལ་ལས་སྐྱེས། སྣང་བ་མཐའ་ཡས་རྒྱལ་བའི་མངོན་སུམ་དུ། བློ་དམན་པ་ཡང་བདག་གིས་ཐོས། དེ་ནས་བདག་གི་ཀློང་དུ་རབ་ཏུ་གནས། སྤྲུལ་པ་མང་པོ་བྱེ་བ་ཕྲག་བརྒྱ་ཡིས། བློ་ཡི་སྟོབས་ཀྱིས་ཕྱོགས་བཅུ་རྣམས་སུ་ཡང་། སེམས་ཅན་རྣམས་ལ་ཕན་པ། བཟང་པོ་སྤྱོད་པའི་སྨོན་ལམ་བཏབ་པ་ཡི། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། དེ་ནི་འགྲོ་བའི་སྨོན་ལམ་དགེ་བ་རྣམས། སྐད་ཅིག་གཅིག་གིས་ཐམས་ཅད་འགྲུབ། གང་ཡང་བཟང་པོ་སྤྱོད་པ་དེ་ཉིད་འདི། བསོད་ནམས་དམ་པ་མཐའ་ཡས་གང་དུ་འདི། འགྲོ་བ་སྟོང་པར་གྱུར་པ་བྱུང་བ་ན། འོད་དཔག་མེད་པའི་ཉ་ར་དང་། སྨོན་ལམ་རྒྱལ་པོ་འདི་དག་འཇུག་པའི་བློ། བདག་ཡིད་འགྲོ་བ་ཀུན་ལ་ཕན་བྱེད་ཅིང་། ཀུན་ཏུ་བཟང་པོ་སྦྱིན་པའི་གཞུང་རུ་སྨྲ་བར་ཤོག།